རང་རྒྱལ་ཡིན་ན་རང་བཞིན་གྱིས་དབང་འབྲིང་དང་། བྱང་སེམས་ན་རང་བཞིན་གྱིས་དབང་རྣོན་ཡིན་དགོས་པའི་ཕྱིར་ཏེ། འཇུག་འགྲེལ་ལས། ཐེག་པ་ཆེ་འབྲིང་གསུམ་སོགས་ནི་དབང་པོ་རྣོ་འབྲིང་བསྡུ་བ་ཡིན་པས་ཞེས་གསུངས་པའི་ཕྱིར། བདུན་པ་ལ་ཐེག་ཆེན་གྱི་སྦྱོར་ལམ་དུ་གྱུར་པའི་ནི། དངོས་རྒྱུ་སོགས་དུ་མ་ཡོད་ཀྱང་དང་པོ་ཉིད་ནས་ཐེག་ཆེན་དུ་རིགས་ངེས་པའི་སྟོང་ཉིད་ལ་དུས་གཅིག་ཏུ་མཉམ་པར་བཞག་པས་ཐེག་ཆེན་གྱི་སྦྱོར་ལམ་དུ་མཉམ་བཞག་ཡེ་ཤེས་ཀྱི་མཉམ་བཞག་ཡེ་ཤེས་ལས་བཅད་ཤེས་ཡིན་པའི་ཕྱིར། དེའི་བློ་གྲོས་བདུན་པོ་གང་ཡིན་ཞེས་པ་ནི་གང་ཡིན་ནི་འདིའི་བྱེད་པ་ཡིད་བརྗོད་ན། ཞེས་གསུངས། རང་བཞིན་མེད་པའི་སྟོང་པ་རང་བཞིན་མེད་པའི་དོན་ལ་ས་ལམ་ཐོབ་པ་ཐོབ་པ་དང་ས་ལམ་ཐོབ་པ་ཐོབ་པ་དང་དེ་གཉིས་པ་གང་ཞེས་དེའི་དོན་ལ་ས་ལམ་དེའི་དོན་ལ་ས་ལམ་ཐོབ་པ་དང་དེ། གསུམ་པ་དེ་ནི་དགའ་བ་ཆེན་པོ་ཡིན་ཐམས་ཅད་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཀུན་གཞི་ཀུན་རྫོབ་སེམས་བསྐྱེད་དང་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་དུ་གྱུར་པའི་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་གྱིས་མ་རྙེད་པའི་ཕྱིར་ཁ་ཅིག་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཏེ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་གྱི་མཐོང་ལམ་གྱི་མཚན་ཉིད་གསལ་བ་མི་འཐད་དེ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་གྱི་མཐོང་ལམ་མཐོང་ལམ་ཡིན་ན་ཐེག་ཆེན་གྱི་མཐོང་ལམ་སྐད་ཅིག་མ་དང་པོ་གཅིག་གིས་གང་རུང་བ་ཡིན་དགོས་པའི་ཕྱིར། ཁ་ཅིག་སྲིད་ཞི་གཉིས་ཀྱི་མཐའ་སྐོར་གཅིག་གིས་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཏེ་ཐེག་ཆེན་གྱི་མཐོང་ལམ་གྱི་མཚན་ཉིད་ཟེར་ན། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་ཆོས་ཅན། མཚན་ཉིད་དེ་དང་མཚོན་བྱ་དེ་ཆོས་ཅན། དོན་དམ་དེ་ཆོས་ཅན། དོན་དམ་ལ་རྟོག་བཅས་ཀྱི་སྲིད་ཞི་གི་མཐའ་ཆོས་ཅན། ཐེག་ཆེན་གྱི་བདེན་པ་མངོན་སུམ་འདོད་པ་གང་ཞིག་ཀུན་རྫོབ་ལ་ལྟོས་ཏེ་དེ་མ་ཡིན་པའི་ཕྱིར། ཀུན་རྫོབ་ལ་ལྟོས་ཏེ་སྲིད་ཞི་འགོག་བྱེད་ཀྱི་བདེན་པ་དེ་མ་ཡིན་པའི་ཕྱིར། འདི་བདག་མེད་ཕྲ་རགས་གང་རུང་མ་རྟོགས་པའི་ཕྱིར། རྩ་བ་དེ་ན་མི་གནས་ཏེ། སྲིད་ཞིའི་དོན་དོན་དུ་རྟོགས་པའི་ཡེ་ཤེས་མ་ཡིན་པའི་ཕྱིར། གཉིས་པ་དབྱེ་བ་ལ། ཐེག་ཆེན་གྱི་མཐོང་ལམ་གྱི་དབྱེ་བ་དངོས་དང་སྐད་ཅིག་དུ་མ་ཞེས་བྱ་བའི་ཕྱིར། དང་པོ་ལ་ཐེག་ཆེན་གྱི། ཁྱབ་བདག་རྡོ་རྗེ་འཆང་ལ་གསོལ་བ་འདེབས། གཟུང་དང་འཛིན་པའི་སྒྲིབ་པ་ཀུན་གྱི་རླབས་ཆེན་བྱེད་པའི་སྒྲུབ་ཡོན་ཏན་ཅན་པ། ས་བཅུའི་དབང་ཕྱུག་དམ་པའི་རྒྱལ་བའི་སྲས། བློ་གྲོས་རིན་ཆེན་ཞབས་ལ་གསོལ་བ་འདེབས། གསུང་རབ་རྒྱ་མཚོ་མཐའ་ཡས་མི་ཕྱེད། རྟེན་ཅིང་མཐའ་རྟེན་ཅིང་མཐའ་བྲལ་བ། རྟེན་ཅིང་མཐའ་རྟེན་འབྱུང་། རྟེན་འབྱུང་མཐའ་བྲལ་བ། རྟེན་འབྱུང་མཐའ་བྲལ་བ་དངོས་སུ་གསལ་བྱེད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་།